11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ཐེངས་རེས་གཟའ་ཟླ་བའི་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་ལྟ་ང་ཚོ་སློབ་ཚན་འགྲོ་བཞིན་པ་དེ་ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་ལ་ཚན་པ་གཉིས་ཡོད་པའི་ནང་ནས། འཇིག་རྟེན་མི་ཆོས་ཀྱི་བསླབ་བྱ་ཟེར་འགྲོ་བཞིན་པ་རེད། ད་དེ་རིང་ཕལ་ཆེར་མཇུག་བསྡོམས་བྱེད་ཀྱི་ཡིན། མཇུག་བསྡོམས་བྱེད་པའི་ནང་ནས་འོག་དེ་ལ་ཁ་ཤས་ཅིག་ལྷག་ཡོད་རེད། དེ་ངས་ཁྱེད་རང་ཚོ་ལ་བྱས་ལ་ངས་སློབ་ཚན་གྲུབ་པ་དང་ག་རེ་བྱེད་དགོས་ཡོད་མེད་ཁྱེད་རང་ཚོ་ཀློག་ནས། འཛིན་ནང་ལས་ཀྱི་ཚུལ་དུ་ཀློག་ནས་བྱས་ལ་ང་དྲི་བ་བཏང་ཡིན། དེ་ང་བྱས་ལབ་ཀྱི་ཡིན། ད་དེ་རིང་གི་ཤོ་ལོ་ཀ་གཉིས་བྱས། གཉིས་ཚར་བའི་རྗེས་ལ། ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་ཚན་པ་གཉིས་པ། ཚན་པ་གཉིས་པ་ནང་ནས་ཤོ་ལོ་ཀ་གཅིག་འགྲོ་ཡ་ཡིན། ཚན་པ་དང་པོ་འགྲུབ་པ་དང་ཚན་པ་གཉིས་པ་ནང་ལ་ཤོ་ལོ་ཀ་གཅིག་འགྲོ་ཡ་ཡིན། ད་དང་པོ་ཚན་པ་དང་པོའི་ནང་ནས་ང་ཚོ་འགྲོ་བཞིན་པའི་གི་ཤོ་ལོ་ཀ་26པ་གི་དང་པོ་ཤོ་ལོ་ཀ་དེ་གི་ཚིག་དོན་བཤད་པ་ཡིན་ན། ཡོན་ཏན་ཟེར་ཡ་ལེགས་པའི་ཆོས། ལེགས་པའི་ཆོས་ཅིག་ལ་ཡོན་ཏན་ཟེར་གྱི་ཡོད་རེད་བ། མེད་པའི་ཟེར་ན་ཧ་མ་གོ་མེད་པ་ཅིག་ཡོན་ཏན་མེད་པའི་ཟེར་ན་ཡོད་པའི་ལྡོག་ཕྱོགས་མེད་པའི། ཚོགས་ཀྱི་སློབ་དཔོན་ཟེར་ན་མང་པོ་ཚོགས་བསྡད་མཁན་གྱི་ད། སློབ་ཕྲུག་མང་པོ་ཚོགས། སློབ་དཔོན་ཟེར་ན་དགེ་རྒན་རེད་བ། མང་པོ་ཚོགས་ཟེར་ན་མང་ཚོགས་ཟེར་དེ་རེད་བ། སློབ་དཔོན་ཟེར་ན་དགེ་རྒན་ཟེར་དེ་རེད་བ། ཤེས་རབ་ཟེར་ན་རྣམ་དཔྱོད་ལྡན་པའི། ཤེས་རབ་ལྡན་པའི། རྣམ་དཔྱོད་ལྡན་པའི། བསམ་བློ་བཏང་ཡ་ཡོད་མཁན། གྲྭ་པ། གྲྭ་སློབ། གྲྭ་པ་དང་སློབ་ཕྲུག་གྲྭ་སློབ་ད་གཅིག་པ་རེད་བ། སློབ་གྲྭ། སློབ་སྦྱོང་བྱེད་ས་གི་སྡེ་ཚན་ཡིན་དུས་སློབ་གྲྭ་ད། དེ་གཞུག་ཏུ་ང་ཚོ་མ་ག་གྲྭ་པ་ཟེར་གི་བ། དགེ་འདུན་པ་ལ། བྱས་ན་འཚེངས་ཟེར་དུས་འདོད་པ་དགའ་བ། ཨའོ་ཚ་འབྲིང་པོ་འཚེངས་ང་ཟེར། འཚེངས་ཟེར་དོ་དགའ་བ། དགའ་བ་རེད། འཚེངས་ཟེར་ན་དགའ་བ་རེད། འདོད་པ་ཁེངས་པ་དགའ་བ། དོ་དགའ་དགའ་བ། ཨའོ་ཚ་འབྲིང་པོ་འཚེངས་ང་ཟེར། འཚེངས་ཟེར་དགའ་བ་ར་རེད། ད་དེ་གཞུག་དེ་ལ་མི་སྙན། ཁ་ལ་མི་ཉན་གི། ཁ་འདུས། ཁ་མང་པོ་བཏང་གི། མང་པོ་དཔོན་པོ་ལས། ཡ་རབས་བཟང་སྤྱོད་ཟེར་ད་ཧ་མ་གོ་མེད། ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་གིས། གཡོག་པོ་གིས་ལབ། ད་དེ་གཞུག་དེ་ལ་ད་ཤོ་ལོ་ཀ་ཀློག་གིན་ད། ཡོན་ཏན་མེད་པའི་ཚོགས་ཀྱི་སློབ་དཔོན་ལས། ཤེས་རབ་ལྡན་པའི་གྲྭ་སློབ་བྱས་ན་འཚེངས། མི་སྙན་ཁ་འདུས་མང་པོའི་དཔོན་པོ་ལས། ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་སྐྱིད། ཞེས་པའི་གཅེས་པའི་འགྲེལ་བཤད་ནི། སྐྱིད་ཅེས་ཟེར་ལབ་རྒྱུ་ག་ས་རྗེས་འཇུག་ད་ཡོད་པ་ཡིན་ཙང་དེ་ལ་ཁོ་ཅ་ཕྲུ་གུ་རང་མང་ཙམ་ཞེས་ཟེར་གྱི་ཡོད། གཅེས་པའི་འགྲེལ་བཤད་ནི། ཤེས་བྱ་ཡོན་ཏན་མེད་པའི་མང་ཚོགས་ཀྱི་སློབ་དཔོན་ནམ་དོ། ཤེས་བྱ་ཡོན་ཏན་རང་ཉིད་ལ་ཤེས་བྱ་ཡོན་ཏན་གང་ཡང་མེད་པའི་མང་ཚོགས་ཀྱི་སློབ་དཔོན་ནམ། སློབ་དཔོན་ནམ་ཟེར་ན་ཡང་ན་སློབ་དཔོན་ཡང་ན་སློབ་དཔོན་ནམ་ཟེར་ན་འདང་བ་རེད། དགེ་རྒན་བྱེད་པ་ལས། དགེ་རྒན་བྱེད་པ་ལས་རྣམ་དཔྱོད་ལྡན་པའི་བསམ་བློ་བཏང་ཡ་ཡོད་མཁན། གྲྭ་སློབ་དཀྱུས་མ། གྲྭ་པ་དཀྱུས་མ། གྲྭ་པ་སློབ་ཕྲུག་དཀྱུས་མ། སློབ་ཕྲུག་ཡིན་ན་སློབ་ཕྲུག་དཀྱུས་མ། གྲྭ་པ་ཡིན་ན་གྲྭ་པ། ག་ས་གྲྭ་པ་དཀྱུས་མ་བྱས་ན། བྱས་ནས་བསྡད་ན་དགའ། ཨོ་བྱས་ནས་བསྡད་ན་དགའ། ཧ་མ་གོ་མི་འདུག་ཨོ་གང་ཡང་སློབ་སྦྱོང་གི་ག་ཤེས་བྱ་ཡོན་ཏན་གང་ཡང་མེད་མཁན་གྱི་སློབ་ཕྲུག་མང་པོ་གཅིག་གིས། གྲྭ་པ་མང་པོ་གཅིག་གིས་དགེ་རྒན་བྱས་པ་རེད། སློབ་དཔོན་བྱས་པ་ལས། རྣམ་དཔྱོད་ལྡན་པའི་གི་བསམ་བློ་བཏང་ཡའི་རིག་པ་ཡོད། རྣམ་དཔྱོད་ལྡན་པའི་གི་གྲྭ་པ་དཀྱུས་མ་བྱས་ན་འོ་ན་སློབ་ཕྲུག་ཡིན་ན་དགའ་གི་རེད་ལབ་རེད། དོ། ཡོན་ཏན་མེད་པའི་ཚོགས་ཀྱི་ཤེས་རབ། འདི་ག་ས་ཤེས་རབ་ལྡན་པའི་གྲྭ་སློབ་བྱས་ན་འཚེངས། དགའ་ཏག་ཏག་ལས་སོ། དཀྱུས་མ་བྱས་ན་དགའ་ཟེར་ལ། ད་གཞུག་དེ་ལ། ཁ་ལ། མི་ག་ས་འདུ་བ་འདི་དང་། གཞན་གྱི་ཁ་གཏོང་ཟེར་འདུག་གཞན་གྱི་ཁ་གཏོང་ཟེར། ད་དཔོན་པོ་བྱས་ཕྱིན་ཆད་ལ་ཡུལ་གཅིག་གི་དཔོན་པོ་ཆགས་སོང་ན་མི་ལ་འདོད་པ་བཀང་སུ་ཅིག་ཡོད་མ་རེད། འཛིན་སྐྱོང་གི་མི་གཅིག་སླེབས་པ་ཡིན་ན་འཛིན་སྐྱོང་མི་དེ་གི་མི་100%ཐམ་པ་གི་འདོད་པ་བཀང་ཐུབ་ཀྱི་མ་རེད་བ། སོ་སོ་འདོད་པ་མ་ཁེངས་པ་ཡིན་ན་མི་དེ་ཁ་བཏང་གི་རེད་བ། སོ་སོ་འདོད་པ་ཁེངས་པ་ཡིན་ན་མི་དེ་བསྟོད་བསྔགས་བཏང་གི་རེད་བ། བྱས་ཙང་འཛིན་སྐྱོང་གི་མི་དཔོན་པོ་ཡིན་པ་ཡིན་ན་མི་ཚང་མ་གི་འདོད་པ་བཀང་ཐུབ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁ་བཏང་མཁན་ཡང་མང་པོ་ཡང་ཡང་དཔོན་པོ་དྲང་ཚུགས་ལྡན་པ། དཔོན་པོ་དངོས་གནས་དྲང་གནས་དཔོན་པོ་ང་རང་ཚོ་གི་ཆོས་རྒྱལ་མེས་དབོན་རྣམ་གསུམ་སོགས་པ་དང་སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་ཆོས་སྲིད་གཉིས་དབུ་ཁྲིད་བྱེད་པ་དེ་འདྲ་ཡིན་པ་ནི་ལོགས་ཀ་རེད་བ། དེ་མིན་པ་གི་གང་ཅིའི་སྲིད་དོན་པའི་གི་དཔོན་པོ་ཡིན་པ་ཡིན་ན་ཁ་བཏང་མཁན་དེ་ཡོད་པ་རེད་བ། དཔེར་ན་ཆ་བཞག་པ་ན་གཞུང་འཛིན་དང་ཁ་གཏད་གཉིས་ཡོད་པ་ཡིན་ན་གཞུང་འཛིན་དཔོན་པོ་དེ་གི་གཞུང་འཛིན་དཔོན་པོ་དེ་ལ་ཁོ་རང་ཕྱོགས་གཏོགས་དེ་གི་དཔེ་མི་སྲིད་བསྟོད་བསྔགས་བཏང་གི་རེད། ཁ་གཏད་དེ་གི་ཁ་བཏང་གི་རེད་བ། འོ་འདི་བཞིན་དུ་ད། མི་གཞན་གྱི་ཁ་གཏོང་ཟེར། འོ་མི་གཞན་མང་པོ་གི་ཁ་གཏོང་ཟེར་འདུག་མི་གཞན་གྱི་ཁ་གཏོང་ཟེར་དཔོན་པོ་བྱེད་པ་ལས་སོ། མི་གཞན་པ་གི་ཁ་མང་པོ་ཁ་མི་ངན་ཁ་ཐུག་མི་ངན་པ་ག་དུས་ནས་ཁ་བཏང་བསྡད་ཡིན། མི་གཞན་གྱི་ཁ་གཏོང་ཟེར་དཔོན་པོ་བྱེད་པ་ལས། འོ་མདོ། མི་ངན་པ་མང་པོ་གཅིག་གིས་འདུས་ནས་མཉམ་དུ་ལ་འདུས་ནས་ཕར་མཉམ་དུ་ལ་ཚོགས་ནས་ཁ་གཏོང་མཁན་གྱི་དཔོན་པོ་བྱེད་པ་ལས་འདུག་ཁ་གཏོང་ས་མི་མང་པོ་མི་ངན་པ་ད་ངས་གསལ་པོ་བྲིས་མི་འདུག་འདི་ན་མི་མང་པོ་མཉམ་དུ་ཚོགས་ནས་མི་ངན་པ་མང་པོ་མཉམ་དུ་ཚོགས་ནས་ཁ་གཏོང་ས་གི་མི་ངན་པ་ནང་པ་ག་དུས་ཡིན་པ་མི་སྐྱོན་ཤ་སྟག་མ་གཏོགས་མཐོང་མི་མཐོང་གི་ཡོན་ཏན་བཅུ་མི་མཐོང་གི་སྐྱོན་ཁ་གཏོང་སྐྱོན་ཁོ་ན་མ་གཏོགས་མི་མཐོང་མཁན་གྱི་འོ་མི་མང་པོ་འདུས་པའི་གི་མི་མང་པོ་ཚོགས་པའི་གི་ཁ་གཏོང་ས་གི་སློབ་དཔོན་བྱེད་པ་ལས། དཔོན་པོ་བྱེད་པ་སློབ་དཔོན་མ་དཔོན་པོ་བྱེད་པ་ལས། ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་ཡ་རབས་ཤིག་ཡིན་ན་སྐྱིད་འདུག་གཡོག་པོ་དེ་དེ་ལས་ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་བྱེད་པ་ཡིན་ན་དཔོན་པོ་དེ་གི་ཁོ་རང་གི་སྦྱིན་བདག་དེ་ཡག་པོ་ཞེ་པོ་བྱེད་ཀྱི་རེད། དཔེར་ན་གཡོག་པོ་ཡིན་པ་ཡིན་ན་གཡོག་པོ་ཡ་རབས་ཅིག་ཡོད་པ་ཡིན་ན་གཡོག་པོ་དེ་ལ་ད་དཔོན་པོ་ཁོ་རང་གི་ཡང་དཔོན་པོ་ཁ་ཤས་ད་ཁོ་ཡི་ག་ས་འདི་གཡོག་པོ་ཡ་རབས་ཡོད་པ་ཡིན་ན་ཁོ་ཡ་ག་ས་ཡག་ག་དང་སྡུག་ག་དབྱེ་བ་ཕྱེ་མ་ཤེས་ཡོང་སྲིད་པ་རེད་བ། དངོས་གནས་མི་ཡག་པོ་ཅིག་ཡིན་པ་ཡིན་ན་ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་ཅིག་ཡིན་ན་ཁོ་ལ་སོ་སོ་ནང་མི་ནང་བཞིན་བྱས་ནས་དཔེ་མི་སྲིད་ཡག་པོ་བྱེད་ཀྱི་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་སྔས་མ་སོ་ནམ་པའི་གི་ལེའུ་ནང་ལ་ལེའུ་9་པ་འཛིན་གྲྭ་9་པའི་གི་སོ་ནམ་པའི་ལེའུ་ནང་ག་རེ་ཟེར་ལབ་ཡོད་ན་སྐྱབས་མགོན་རིན་པོ་ཆེ་ནང་ལ་ཞིང་ལས་ལས་ཀ་བྱེད་མཁན་མི་10-15་ཡོད་རེད་དེ། ཡིན་ན་ནང་མི་ནང་བཞིན་བྱས་ནས་ལས་ཀ་བྱེད་མཁན་དེ་སྐྱབས་མགོན་རིན་པོ་ཆེ་ནང་ལ་ཡོད་རེད་དེ། ཁོ་ཡབ་དང་ཡུམ་ནང་ལ་ཡོད་རེད་དེ། ཡིན་ན་ཡང་ནང་མི་ནང་བཞིན་བྱས་ལས་ཀ་མང་ཆེ་ནང་མི་རང་གིས་བྱེད་ཀྱི་རེད་གསུང་ཡ་ཆེ་བ། འོ་དེ་ནང་བཞིན་བྱས་ཙང་ཡ་རབས་བཟང་སྤྱོད་ལྡན་པའི་དཔེར་ན་མི་ངན་པ་མང་པོ་ཚོགས་ནས་ཁ་གཏོང་སའི་དཔོན་པོ་བྱེད་པ་ལས་ཡ་རབས་བཟང་སྤྱོད་ལྡན་པའི་གི་གཡོག་པོ་ཡིན་ན་སོ་སོ་སྐྱིད་ཀྱི་རེད་ཟེར་ལ། འོ་དེ་གི་26་པ་དེ་ཚར་བ་བྱས། ད་དེ་གཞུག་དེ་ལ་27་པ། ཕ་གི་ག་ས་འཇིག་རྟེན་མི་ཆོས་འཇིག་རྟེན་ག་ས་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་ཟེར་ཡས་ཀྱི་དེ་ཕ་ལ་ཤོ་ལོ་ཀ་ལ་ཤོ་ལོ་ཀ་ཐ་མ་འདྲ་ཆགས་འགྲོ་གི་འདུག་མང་ཆེ་བྲིས་ཡོད་ད། ཁ་ཤས་ཁ་ཤས་བྲིས་ཡོད་མ་ཚང་མ་བྲིས་ཡོད་ད། ད་ཐུག་ཤོད་ད། བུ་ལ་ཉེས་བུ་ལ་ཟེར་ན་རང་གི་བུ་ལ་ཉེས་སྐྱོན་ཟེར་ན་སྐྱོན་རེད་བ། ཉ་འགྲེང་བུ་ཉེ་ས་ཉེས་དང་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཉེས་པ་དང་སྐྱོན་གཉིས་གཅིག་པ་གཅིག་རྐྱང་རེད། ཚིག་གཉིས་གཉིས་བེད་སྤྱོད་བཏང་ལུགས་སྲོལ་དེ་འདྲ་ཡོད་བ། གཡོ་འགུལ་གཡོ་བ་དང་འགུལ་བ་དོན་གཅིག་གཅིག་རེད་བ། གཡོ་འགུལ་ཟེར་བྲན་གཡོག་ཟེར་འདུག་ག་བྲན་དང་གཡོག་གཉིས་གཅིག་པ་རེད་བ། ད་ན་ཤེས་རྟོགས་ཟེར་ཤེས་པ་རྟོགས་པ་གཅིག་པ་ཡིན་ན་ཚིག་གཉིས་བེད་སྤྱོད་བཏང་ཡ་དེ་ཡོད་བོད་པའི་ཚིག་ལ་ཡོད་བ། འོ་དེ་ཉེས་སྐྱོན་ཟེར་སྐྱོན་བྱེད། ཤེས་ན་ཟེར་ན་ཤེས་པ་རེད་བ། རྗེས་སུ་ཕན་ལ་ཕན་པ་ཟེར་ལབ་རེད། རང་ལ་ཆེ་འདོད་རང་ལ་ཆེ་འདོད་ཟེར་འདུག་ག་ལ་རང་གིས་རང་བཀྱག་ཟེར་ཡོད། ང་ཚོ་བོད་པའི་གཏམ་དཔེ་ན་རང་གིས་རང་གི་ཡང་གཞན་པ་གིས་གཅིག་བཀྱག་ཟེར་ཆོག་འོ་དེ་རང་ལ་ཆེ་འདོད་སྤངས་ན། ནམ་ཕུགས་ནམ་ཕུགས་ཡང་འདྲིན་ཟེར་དེ་ཁ་སང་སླེབས་པ་ཡིན་པ། ནམ་ཕུགས་ཟེར་སླེབས་མ་འོངས་པ་ཡིན་པ། ནམ་ཕུགས་ཟེར་སླེབས་མ་འོངས་པ་ཡིན་པ། འདྲིན་ཟེར་དེ་ཁ་སང་ང་ཚོ་འདི་ཡིན་པ། ཁ་སང་འདི་ཅ་ལག་འདྲིན་པ་ཟེར་དེ་དཔེར་ན་ཆ་བཞག་པ་ཡིན་ན་དེང་སང་ཁྲོམ་ལ་ཅ་ལག་འདྲིན་པོ་འདུག་ང་ཚོས་ང་རང་ཚོ་ནམ་རྒྱུན་མཁས་པའི་སྐབས་ལ་འདྲིན་ཟེར་བྲིས་འདུག་ང་ལ་བ་ར་ཏྲ་ཁྲ་གུ་བྲིས་ནས་འདྲིན་བྲིས་དགོས་རེད། དེང་སང་ཅ་ལག་དཔེ་ཁྲོམ་ལ་ཅ་ལག་འདྲིན་པོ་འདུག་ཟེར་ལབ་པ་ཡིན་ན་འདྲིན་ཟེར་དེ་ཡིན་ན་བྲིས་པའི་སྐབས་ལ་བ་ར་ཏྲ་ཁྲ་གུ་བྲིས་ནས་འདྲིན་ཟེར་ལབ་རེད། འདྲིན་པ་གཅིག་བྱས། རང་འདོད་རང་གི་དོན་དག་ཞེ་ཟེར་ན་བསམ་བློ་ནང་ཞེ་བཞག་ཟེར་ན་བསམ་བློ་ནང་བཞག་པ། སེམས་ནང་གཏིང་ལ་བཞག་པ། ཞ་འགྲེང་བུ་ཞེ་སེམས་གཏིང་ལ་བཞག་པ། སྤྱི་ཟེར་ན་སྤྱི་པ་རེད། ད་དེ་ཚིག་གཅིག་ནས་གོ་ཙ་གུ་ཙི་ག་ས་གཙིགས་ཟེར་དེ་གལ་ཆེན་པོ། གཙིགས་སུ་འཛིན་ནས་བོད་ཡིག་ལ་གཙིགས་སུ་འཛིན་སློབ་སྦྱོང་བྱེད་དགོས་ཟེར་ལབ་པ་ཡིན་ན་བོད་ཡིག་ལ་གལ་ཆེན་པོ་བརྩིས་ནས་སློབ་སྦྱོང་བྱེད་དགོས་རེད་ཟེར། བོད་ཡིག་ལ་གཙིགས་སུ་འཛིན་ནས་གལ་ཆེན་པོ་བརྩིས་ནས་སློབ་སྦྱོང་བྱེད་དགོས་ཟེར་དོ་སྣང་བྱེད་དགོས། གཙིགས་སུ་འཛིན་གཙིགས་ཟེར་ན་གལ་ཆེ་རེད། བྱས་ཙང་ཚིག་རྐང་འདི་ན་ཡང་ཚིག་རྐང་གསུམ་མ་གཏོགས་ཡོད་མ་རེད་ད། ཁ་ཤས་ཕར་ནང་ལ་ཚིགས་བཅད་དང་ཚིག་རྐང་གཉིས་ཀྱི་དབྱེ་བ་ཕྱེ་མ་ཤེས་དེ་ནི་མང་པོ་འདུག་ཨ། དཔེར་ན་ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་རེད། ཁ་སང་འདི་ནང་ལ་ཁ་ཤས་ཀྱི་ཕར་ནང་ཚིག་རྐང་གཉིས་ལོག་ནས་ཚིགས་བཅད་ཀྱི་འགྲེལ་བཤད་རྒྱག་དེ་ལབ་མཁན་དུ་འདུག་ཨ། འོ་འདི་ནང་ལ་ཚིག་རྐང་གསུམ་མ་གཏོགས། བུ་ལ་ཉེས་སྐྱོན་ཤེས་ན་རྗེས་སུ་ཕན། རང་ལ་ཆེ་འདོད་སྤངས་ན་ནམ་ཕུགས་འདྲིན། རང་འདོད་ཞེ་བཞག་སྤྱི་གཙིགས་ཕྱི་འཇམ་བཙུན། ཕྱི་འཇམ་བཙུན་ཞེས་པའི་ཚིག་རྐང་གསུམ་གྱི་འགྲེལ་བཤད་ནི། ཚིགས་བཅད་གཅིག་མི་འདུག་བ། ཚིག་རྐང་གསུམ་འདུག་བ། གསུམ་གྱི་འགྲེལ་བཤད་ནི། རང་གི་བུ་ཡིས། རང་ལ་བུ་ཡོད་རེད་བ། སྒོ་གསུམ་ལུས་ངག་ཡིད་གསུམ། སྒོ་གསུམ་གྱི་སྤྱོད་པ་ཉེས་པའི་ཆ་རྣམས། རང་གི་བུ་ཡི་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཉེས་པའི་སྐྱོན་ཡོད་པའི་གི་ཆ་རྣམས་ཤེས་ན་ཤེས་པ་ཡིན་ན་སྦས་གསང་མེད་པར་ཤེས་པ་ཡིན་ན། སྐྱོན་བཏོན་ནས་ཤེས་པ་ཡིན་ན་སླད་མ་འོངས་པར་བུ་ཡི་མི་ཚེ་ལ་ཕན་ཐོགས་ཏག་ཏག་རེད་བ། བོད་པའི་གཏམ་དཔེ་ལ་ཡོད་རེད། ཤ་ཟའི་ཁ་ལ་གཏམ་ངན་ཟེར། གཏམ་ངན་མ་རེད་ད། ཤ་ཟའི་ཁ་ལ་གཏམ་ངན། བཟང་པོ་མིག་ལ་ཁག་ཏིག་ལབ་རེད། མི་ཤ་ཚ་བའི་ཁ་ལ་གཏམ་སྙན་པོ་བཤད་ཡོད་མ་རེད། དཔེར་ན་ཁྱེད་རང་ཕ་མ་ཡིན་པས་ན་ཁྱོད་འགྲིག་ཤག་ཁྱོད་ཡག་པོ་འདུག་ཟེར་ལབ་པ་ཡིན་ན་བུ་དེ་ཁོ་པར་རྒྱན་ལངས་འགྲོ་གི་རེད། ཁོ་སྐྱོན་ཡོད་པ་ན་སྐྱོན་སྟོན་དགོས་རེད། དཔེར་ན་ང་ཚོ་སྨན་ཟ་བའི་སྐབས་ལ་སྨན་ཞིམ་པོ་མི་འདུག་སྨན་མང་ཆེ་ཁག་ཏིག་རེད་འདུག་ཡིན་ན་སྨན་དེ་གར་ཕན་ན་ཚ་ལ་ཕན་གི་ཡོད་རེད་བ། བོད་པའི་གཏམ་དཔེ་ལ། ཤ་ཟའི་ཁ་ལ་གཏམ་ངན་ང་ན་ངན། བཟང་པོའི་མིག་ལ་ཁག་ཏིག་ཟེར། འོ་དེ་བྱས་ཙང་རང་གི་བུ་ལ་ཤ་ཚ་བྱས་ནས་སྒོ་གསུམ་གྱི་སྤྱོད་པ་ལ་ཉེས་སྐྱོན་གང་ཡོད་པ་དེ་ཤེས་པ་ཡིན་ན་སླད་མ་འོངས་པར་བུ་ཡི་མི་ཚེ་ནང་ཕན་གྱི་རེད། ད་ལྟ་བུ་གཅེས་ལངས་བཏང་བཞག་ན་བུ་ག་རེ་བྱས་ན་བྱས་བཏང་ཞིག་སླད་མ་འོངས་པར་ཁོའི་མི་ཚེ་འཕྲོ་བརླག་འགྲོ་གི་རེད་བ། དེ་སླད་མ་འོངས་པར་ཁོ་ཁ་ས་ཨ་ཙི་སྔས་མ་ང་ཚོ་ཕ་མ་ང་ལམ་སྟོན་བྱས་མི་འདུག་ཕ་མ་ང་བསླབ་བྱ་བསྐྱོན་མི་འདུག་ཕ་མ་ང་ལམ་སྟོན་ཡག་པོ་བྱས་མི་འདུག་བསམ་ཡ་འཁོར་སྲིད་པ་རེད་བ། ཕ་མ་གིས་ང་དཔེ་མི་སྲིད་ང་ལ་དོ་སྣང་གནང་མེད་ཤག་འོ་དེ་ནི་བསམ་སྲིད་པ་རེད། འོ་བུ་ལ་ཉེས་སྐྱོན་ཤེས་ན་རྗེས་སུ་ཕན་ཟེར་ཏེ་སླད་མ་འོངས་པར་མི་ཚེ་ལ་ཕན་ཐོགས། ད་དེ་ཤུགས་དེ་འདི། རང་ལ་ཉེས་སྐྱོན་བུ་ལ་ཉེས་སྐྱོན་ཤེས་ན་རྗེས་སུ་ཕན། རང་ལ་ཆེ་འདོད་པ་ཚིག་རྐང་གཉིས་པ་དེ་ར། རང་གིས་རང་ལ་ཆེ་འདོད། རང་གིས་རང་བཀྱག་གཅིག་གིས་གཅིག་བཀྱག་ཟེར་བྱ་བ་དེ་གཉིས་གཅིག་གཉིས་ལ་མི་དགོས་ཆེ། རང་གིས་རང་ལ་ཆེ་འདོད་ཟེར་ན་བསྟོད་བསྔགས། ང་ལ་ང་འཇོན་པོ་ཡོད། ང་རྒྱལ་ང་རྒྱལ་ང་རིན་པོ་ཆེ་ང་རིན་པོ་ཆེ་ཟེར་བྱ། ང་ལ་འཇོན་པོ་ཕོད། ང་ལ་མཁས་པ་མེད། གཅིག་གཅིག་གཅིག་མང་པོ་ཟེར་བྱ། ང་ང་ང་ཟེར་བྱ། རང་གིས་རང་ལ་ཆེ་འདོད་སྤངས་ནས་དམའ་ས་བཟུང་ན་སོ། དམའ་ས་གོང་མའི་གདན་ས་ཡིན་ཟེར་ལབ་རེད། དམའ་ས་དམའ་ནས་མཐོ་ནས་མི་དགའ་དམའ་འདའ་མཁན་དམའ་དམའ། ཕུ་ན་མཐོ་ན་མི་དགའ་དམའ་ན་དགའ། དམའ་ས་གོང་མའི་གདན་ས་ཡིན་ལོ། དམའ་ས་གསུང་གི་རེད། ག་དུས་ཡིན་པ་ཡིན་ན། ཡིན་ན་གྱོང་ཁེར་རྐྱང་ས་ཟེར་མ་རེད་ད། ག་དུས་གྱོང་ཁ་དེ་ཟེར་གོ་མ་རེད་ད། ཡིན་ན་མང་ཆེ་འདྲ་བོ་ཅིག་དམའ་ས་གསུང་གི་ཡག་པོ་ཡོད་རོ། འདུག་བ་དེ་ཆེ་འདོད་སྤངས་ནས་དམའ་ས་བཟུང་ན་མིའི་སྤྱི་ཚོགས་ནང་མཐོང་ཆེ་བ་ཡོང་འདུག་བ། གང་དེ་ལ་རང་ལ་ཆེ་འདོད་སྤངས་ན་ནམ་ཕུ་འབྲིང་འབྲིང་སན་ཅ་ལག་འབྲིང་པ་ཟེར་གྱི་རོ། ཁྱེད་རང་སྤྱི་ཚོགས་ནང་ལ་རང་གིས་རང་བཀྱག་ཡག་སྤངས་པ་ཡིན་ན། རང་གིས་རང་ལ་བསྟོད་བསྔགས་བཏང་ཡག་སྤངས་ནས་དམའ་ས་བཟུང་བ་ཡིན་ན་མིའི་སྤྱི་ཚོགས་ནང་ལ་ཁྱེད་རང་ལ་མཐོང་ཆེ་ཡོང་གི་རེད་ལབ་རེད། ད་དེ་ཤུགས་འདི་ལ་འོག་འདིར་ག་ས་འདི། རང་འདོད་ཞི་ཞིང་སྤྱི་ཚིག་ཕྱི་མཚམས་བཙུན་ཟེར་དོ། སྤྱི་ཚོགས་ནང་རང་གི་འདོད་པ་དེ་དོ། སྤྱི་ཚོགས་ནང་ལ་མི་ལས་ཀ་བྱེད་པའི་སྐབས་ལ་མིའི་མཐོང་སྣང་ལ་སྤྱི་ཚོགས་ནང་རང་གི་རང་ཉིད་དཔོན་པོ་ཡིན་པ་ཡིན་ན་སྤྱི་ཚོགས་རང་གི་འདོད་པ་དེ་རང་གི་འདོད་པ་རོགས་རང་གི་ལས་ཀ་བྱེད་དགོས་ཡོད་པའི་སེམས་ནང་ཡོད་པའི་འདོད་པ་དེ། གནས་སྐབས་སེམས་ལ་བཞག་ནས་སོ། གནས་སྐབས་སེམས་ནང་བཞག་ནས་དོ། རང་འདོད་ཞི་བཞག་ཟེར། རང་གི་འདོད་པ་གང་ཡོད་པ་དེ་རང་གི་དོན་དག་ལ་ག་བྱེད་འདོད་ཡོད་པའི་གི་འདོད་པ་གང་ཡོད་པ་དེ་རང་འདོད་ཞི་བཞག་ཟེར་དོ། སྤྱི་ཚོགས་ནང་རང་གི་འདོད་པ་དེ་རང་གི་བྱེད་ཡག་གི་འདོད་པ་གང་ཡོད་པ་དེ་གནས་སྐབས་སེམས་ནང་བཞག་ནས་སོ། གནས་སྐབས་སེམས་ནང་བཞག་ནས་སྤྱི་པའི་ལས་དོན། སྤྱི་པའི་ལས་དོན་གཙིགས་སུ་འཛིན་ཏོ། སྤྱི་པའི་ལས་གཙིགས་སུ་དེ་གལ་ཆེན་པོ་ཏག་ཏག་བྲིས་འདུག་སྤྱི་པའི་ལས་དོན་གཙིགས་སུ་དེ་གལ་ཆེ་འཛིན་ཐུབ་ན་ལེགས་པའོ་སོ། སྤྱི་པའི་ལས་དོན་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་འཛིན་ཐུབ་པ་ན་བཙུན་ཟེར་ན་ཡག་པོ་ཡོང་གི། ཕྱི་རྗེས་སུ་སླེབས་མ་འོངས་པ་ཡག་པོ་ཡོང་གི། བཙུན་ཕྱིར་བྱས་བཙུན་ཕྱི་ལ་བཙུན་ཟེར་ན་ཡག་པོ་སྐད་ཆ་རེད་བ། ད་ལུས་བཙུན་སྤྱི་དང་ང་ཚོ་ལུས་ངག་ཡིད་གསུམ་གྱི་སྐྱོན་མེད་པ་ཅིག་ལ་བཙུན་ཟེར་བ་མདོར་བསྡུ་བ་ན་ཡག་པོ་ཡོང་གི་རེད་ལབ་པ་རེད། འདི་བར་དུ་ང་ཚོ་ཕ་ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་ནང་ནས། འཇིག་རྟེན་མི་ཆོས་ཀྱི་བསླབ་བྱ་ཟེར་དེ་ལེགས་པར་གྲུབ་པ་རེད། ད་ཁྱེད་རང་ཚོ་ཀློག་དེབ་ཡོད་རེད། མང་ཆེ་རེད། ད་ང་ཡོད་ན་ངས་ཁ་སང་ངས་ཀློག་དེབ་ཁྱེད་རང་ཕབ་ལེན་བྱས་ངས་སྤྲད་ཡོད་རེད། ཀློག་དེབ་ཁ་ཤས་འདུག་108་ཀྱི་འདི་བར་དུ་བསླབ་ཡོད་རེད། ད་ཚིག་ཁ་ཤས་ཁ་ཤས་ལྷག་ཡོད་མ་གཏོགས། འདི་ན་ཁ་སང་འདི་ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་སྐྱིད་ཟེར་འདུག་དེ་ནི་འོག་དེ་ད་ལྟ་འདི། བློ་གྲོས་བཟང་དང་མགོ་འཐོམས་ནོར་ས་ཡོད། ཀླད་ཆུང་མི་དང་ཕུ་ཐུང་ནོར་ས་ཡོད། མ་ནོར་ཆུང་ནོར་ས་ཡོད་ཞེས་པ་འདི་བར་དུ་གང་ཚེ་ལོ་ཐུང་དང་ཟོག་པོ་ནོར་ས་ཡོད། རྫུ་བག་ཅན་དང་མཁས་པ་ནོར་ས་ཡོད་སོགས་འདི་རྫུ་བག་ཅན་དང་མཁས་པ་ནོར་ས་ཡོད་ཟེར་འོ་དེ་བར་དུ་ཁྱེད་ཚོ་ཀློག་ཡོང་དགོས་རེད་ད། ནོར་ས་ཡོད་ནོར་ས་ག་ནོར་ཡོད་ངས་དྲི་བ་བཏང་གི་རེད། ཁྱེད་ཚོ་ཀློག་གང་ཅི་ཁྱེད་ཚོ་ཤེས་ཀྱི་མེད་མེད་གཞན་པ་ལ་སྐད་ཆ་དྲིས་ནས་ངས་ཁྱེད་ལ་དྲི་བ་བཏང་གི་དེ་ངེས་པར་དུ་ལན་སྐྱོན་རོགས་གནང་། ད་དེ་གཞུག་འདི་ལ་དེ་རིང་ང་ཚོ། ལུགས་ཟུང་གི་བསླབ་བྱ་མུ་ཏིག་ཕྲེང་བ་ཚན་པ་དང་པོ་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་འབྲུ་ནས་དམ་པའི་ཆོས་ཀྱི་ད་དེ་རིང་ག་ས་འདི་ག་ས་དམ་པ་ཆོས་ཀྱི་བསླབ་བྱ་ལུགས་ཟུང་བསླབ་བྱ་ཚན་པ་གཉིས་པ། ཚན་པ་གཉིས་པ་བྲིས་འདུག་དམ་པ་ལྷ་ཆོས་ཀྱི་བསླབ་བྱ་ཟེར་ལ་འདི་ནང་ལ་ང་ཚོ་ཆོས་ཀྱི་མང་ཆེ་ཆོས་དང་འབྲེལ་བའི་གི་བསླབ་བྱ་ཤ་སྟག་རེད། དེ་ཡིན་ན་ནི་དེ་རིང་ཤོ་ལོ་ཀ་གཅིག་རང་གཅིག་འགྲོ་ཡ་ཡིན། འོ་དང་པོ་ད་འོན་ཏེ་ཟེར་ན་ཡིན་ན་ཡང་ལ། འོན་ཏེ་ཟེར་ན་ཡིན་ན་ཡང་ལ། འོན་ཏེ་ཟེར་ཡིན། ཚངས་པ་ཟེར་དུས་ང་ལྷའི་ཕྱི་རོལ་ག་ཟེར། ཕྱི་རོལ་པའི་གི་ལྷ་ཚངས་པ་ཟེར། བརྒྱ་བྱིན་ཟེར་ན་ཚངས་པ་དང་བརྒྱ་ལྷའི་མིང་རེད་ད། ང་ཚོ་ཧིན་དུ་གི་མི་ཧིན་དུ་གི་ལྷ་རེད་བ། ཚངས་པ་དང་བརྒྱ་བྱིན་ཚོ་ནི་ཧིན་དུ་གི་ལྷ། འཁོར་ལོ་སྒྱུར་རྒྱལ་པོ་ཟེར་འདི་ངེས་པར་དུ་ངེས་ཨ། འཁོར་ལོ་སྒྱུར་རྒྱལ་པོ་ཟེར་བའི་སྐབས་ལ་བསམ་གཏན་སངས་རྒྱས་འཛམ་གླིང་འདིའི་ནང་ལ་ཕེབས་བཞིན་པའི་སྐབས་ལ་འཁོར་ལོ་སྒྱུར་ཕེབས་ཡོད་ས་རེད། དཔེར་ན་སངས་རྒྱས་དང་པོ་འཁོར་བ་འཇིག་ད་ལྟ་ང་རང་ཚོ་གི་བདག་ཅག་སྟོན་པ་སུ་རེད། རྣམ་འདྲེན་བཞི་པ་ར། སངས་རྒྱས་བཞི་པ་ར་བ། ང་རང་ཚོ་གི་སྟོན་པ་སུ་རེད། ད་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ར་བ། སངས་རྒྱས་དང་པོ་འཁོར་བ་འཇིག་གསེར་ཐུབ་འོད་སྲུང་། སངས་རྒྱས་འཁོར་བ་འཇིག་གཉིས་པ་གསེར་ཐུབ། གསུམ་པ་འོད་སྲུང་ར་བ། བཞི་པ་ཤཱཀྱ་ཐུབ་པ་ར་བ། བྱས་ན་འཁོར་ལོ་སྒྱུར་རྒྱལ་པོ་དེ་སངས་རྒྱས་འཛམ་གླིང་འདི་ན་ཕེབས་པའི་སྐབས་ལ་ཕེབས་ཡོད་ས་རེད། ད་ཁོ་སངས་རྒྱས་དང་པོ་འཛམ་གླིང་འདི་ན་ཕེབས། སངས་རྒྱས་དང་པོ་མྱ་ངན་ལས་འདས་ནས་སངས་རྒྱས་གཉིས་པ་མ་ཕེབས་པའི་བར་ཅིག་ལ་འཁོར་ལོ་སྒྱུར་བ་ཕེབས། འཁོར་ལོ་སྒྱུར་རྒྱལ་པོ་ཕེབས་ཡོད་ས་རེད། འཁོར་ལོ་སྒྱུར་རྒྱལ་པོ་ཟེར་དཔེ་མི་སྲིད་ཀྱི་ང་ཚོ་དབང་ཐང་ཆེན་པོ་ཞེ་པོ་ཅིག་དབང་ཐང་ཆེ་སྤྱིར་བཏང་མིའི་རིགས་ཡིན་པ་གང་ཞིག་ལ་དཔེ་མི་དབང་ཐང་ཆེན་པོ། འཛམ་གླིང་འདི་ནང་བཞིན་ང་རང་ཚོ་འཛམ་གླིང་ནང་བཞིན་གླིང་བཞི་ལ་དབང་བསྒྱུར་ཐུབ་མཁན་ཅིག་ལ་འཁོར་ལོ་སྒྱུར་རྒྱལ་པོ། ལྕགས་ཀྱི་འཁོར་ལོ་སྒྱུར་བ། གསེར་གྱི་འཁོར་ལོ་སྒྱུར་བ་རྒྱལ་པོ། དངུལ་གྱི་འཁོར་ལོ་སྒྱུར་བ་རྒྱལ་པོ། ལྕགས་ཀྱི་འཁོར་ལོ་སྒྱུར་བ་རྒྱལ་པོ་སོགས་དེ་ཡོད་ས་རེད། དེ་གང་ཅི་འཁོར་ལོ་སྒྱུར་བ་བཞི་ཙམ་ཅིག་ཡོད་ས་རེད། མདོར་བསྡུ་ན་འཁོར་ལོ་སྒྱུར་བ་རྒྱལ་པོ་ཟེར་ཡ་དེ་འཛམ་གླིང་འདི་ནང་བཞིན། འཛམ་གླིང་འདི་ནང་བཞིན་འཛམ་གླིང་གླིང་བཞི་ལ་དབང་བསྒྱུར་ཐུབ་མཁན་ཅིག་ལ་འཁོར་ལོ་སྒྱུར་བ། དེ་ཡང་ག་ས་སངས་རྒྱས་འཛམ་གླིང་འདིའི་ནང་ལ་ཕེབས་པའི་བཞིན་པའི་སྐབས་ལ་ཡང་འཁོར་ལོ་སྒྱུར་ཕེབས་ཀྱི་ཡོད་རེད། དེང་སང་ཡོད་མ་རེད་བ། ད་དེ་གཞུག་དེ་ལ་ལྷ་ཟེར་ན་ཧ་མ་གོ་བྱས། མི་ཟེར་ན་མི་བྱས། འདུག་བ། ང་ཚོ་འགྲོ་བ་རིགས་དྲུག་ཡོད། ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ཡོད་བ། འཁོར་བ་ཟེར་དུས་གང་འགྲོ་བ་རིགས་དྲུག་བདེ་འགྲོ་གསུམ་དང་ངན་འགྲོ་གསུམ། ལྷ་མི་ལྷ་མ་ཡིན་བདེ་འགྲོ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་ངན་འགྲོ་གསུམ་སོ། ལྷ་མི་དཔལ་འབྱོར་ཟེར་ན་རྒྱུ་ནོར་ལོངས་སྤྱོད་རེད། ཀུན་ལས་ཟེར་ན་ཚང་མ་རེད། ལོངས་སྤྱོད་པ་རྒྱུ་ནོར་ལ་ལོངས་སྤྱོད་པ། བེད་སྤྱོད་བྱེད་པ་ལོངས་སྤྱོད་པ་ཟེར། སླར་ཡང་ཟེར་ན་ཡང་ཡང་བསྐྱར་རེད་བ། ལྕགས་སྲེག་ས་གཞི་མེ། ལྕགས་སྲེག་ཟེར་དུས་ང་ལ་ད་དམྱལ་བ། ན་ནིང་ཕ་གི་ནང་ལ་ཁྱེད་རང་ཚོ་སྦྱངས་ཡོད་པ་ཡིན་ན་ཕ་གི་སྔས་མ་ད་དེང་སང་ཟུར་འདོན་བྱེད་བཞིན་མ་གཏོགས་སྔས་མ་ཡིན་པ་ཕ་གི་ནང་ལ་གི་འདི་ག་ས། བཤེས་པའི་སྤྲིངས་ཡིག་ནང་ལ་དམྱལ་བ་ཚ་དམྱལ་བརྒྱད་ཀྱི་དམྱལ་ཁམས་18། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ཉེར་འཚོ་བ་དང་ཉེར་འཁོར་དམྱལ་ཁམས་18། དམྱལ་ཁམས་18་དེ་འདྲའི་མང་པོ་ཡོད་རེད་བ། དམྱལ་ཁམས་18་ཡོད་རེད་བ། འོ་དེའི་ནང་ལ་ག་རེ་ཟེར་ལབ་པ་ཡིན་ན། འདིའི་ནང་ལ་དམྱལ་བ་ཚ་དམྱལ་ཟེར་དེ། འདིའི་ནང་ལ་ག་རེ་ཟེར་ན་ཕ་ག་ན་སླེབས་མ་འོངས་པ། ལྕགས་ཡིན་པ་གང་ཞིག་ས་དེ་ལྕགས་ཡིན་པ་གང་ཞིག་ལ་ས་དེ་ལྕགས་བྱས། ལྕགས་དེ་ཡང་མེ་འབར་བ་དེ། ལྕགས་ལ་ང་ཚོ་ལྕགས་བཟོ་བའི་སྐབས་ལ་རྩ་ལ་མེ་འབར་དམར་པོ་དམར་རྐྱང་བྱས། འོ་དེ་འདྲའི་ནང་ལ་འོ་ལྕགས་ཀྱི་ས་གཞི་ལབ་པ་ད། ས་གཞི་ཡིན་པ་གང་ཞིག་ལ་ལྕགས། ལྕགས་ཡིན་པ་གང་ཞིག་ལ་ས་ནང་རྒྱ་ཆེན་པོ་དེ་ཡང་ལྕགས་མེ་འབར་དེ་ཡིན། མེ་འབར་ལྕགས་ཚིག་ནི་མེ་འབར་དེ། འོ་དེ་ལྕགས་ཀྱི་ས་གཞི། འོ་དེ་དམྱལ་བ་ཚ་དམྱལ་རེད། ཚ་དམྱལ། དམྱལ་བའི་མེ་ཟེར། འབར་བ་ཟེར་མེ་འབར་བ་རེད་བ། མེ་འབར་བ་ཟེར་མེ་འབར་བ། ཤིང་བརྒྱབ་ནས་མེ་འབར། བུད་ཤིང་ཟེར་ན་ཤིང་བླུག་ཡ། མེ་ལ་བླུག་ཡ་ཤིང་དེ་ལ་བུད་ཤིང་ལབ་རེད། དཔེར་ན་ང་རང་ཚོ་ཁ་ལག་བཟོ་བའི་སྐབས་ལ་དེང་སང་ད་ང་ཚོ་མང་ཆེ་དེ་གླང་དག་བེད་སྤྱོད་བྱེད། སྔོན་མ་ཡིན་ན་ང་ཚོ་བོད་གངས་ཅན་ལྗོངས་པ་ཡིན་ན་ཤིང་གི་མེ་བཏང་གི་རེད་བ། ཁ་ལག་བཟོ་བའི་སྐབས་ལ་ཐབ་ནང་ལ་ཤིང་བླུགས་ན་ཤིང་བླུག་ཡ་གི་མེ་ལ་བླུག་ཡ་ཤིང་དེ་ལ་བུད་ཤིང་ཟེར་ལབ་རེད། བྱེད་སྲིད། བྱེད་སྲིད་བྱེད་སྲིད་པ་རེད། ཡིད་བརྟན་ཟེར་ན་ཡིད་ཆེས་རེད། ཡ་གི་གུ་ཡི་ད་ཡིད། བ་ར་ཏོ་ད་བཏང་ན་བརྟན་ད། ཡ་གི་གུ་ཡི་ད་ཡིད། ཆ་འགྲེང་བུ་ཆེ་ས་གཉིས་དོན་དག་གཅིག་རེད། ད་ཐུག་ཐུག་ཨ། འོན་ཏེ་ཚངས་པ་བརྒྱ་བྱིན་འཁོར་ལོས་སྒྱུར། ལྷ་མིའི་དཔལ་འབྱོར་ཀུན་ལ་ལོངས་སྤྱོད་མཐར། སླར་ཡང་ལྕགས་སྲེག་ས་གཞི་དམྱལ་བའི་མེར། འབར་བའི་བུད་ཤིང་བྱེད་སྲིད་ཡིད་བརྟན་ཅི། ད་འཁོར་བ་ལ་ཡིད་བརྟན་ཡོད་མ་རེད་ཟེར་ལབ་རེད། དཔེར་ན་ཆ་བཞག་པའི་འགྲེལ་བཤད་ནི། ད་བྲིས་གསལ་པོ་བྲིས་ཡོད་ད། ལྷ་ཡི་གཙོ་བོ་ཚངས་པ་དང་བརྒྱ་བྱིན། ཧིན་དུ་གི་ལྷ་ཡི་གཙོ་བོ་ཚངས་པ་དང་བརྒྱ་བྱིན་གཅིག་བྱས། མིའི་ནང་ནས་མཆོག་ཏུ་གྱུར་པ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར། ལྷ་ཡི་ནང་ནས་ཚངས་པ་དང་བརྒྱ་བྱིན་ལྷ་ཡུལ་ལ་གནས་པའི་སྐབས་ལ་དཔེ་མི་སྲིད་ཀྱི་ཚངས་པ་དང་བརྒྱ་བྱིན་ལ་སྐྱིད་པ་ཅི་ཡང་ཡོད་མ་རེད་ཟེར། ལྷ་ཡི་གི་དཔལ་འབྱོར་དང་ལོངས་སྤྱོད་ལ་ལོངས་སྤྱོད་ནས་དཔེ་མི་སྲིད་ཀྱི་སྐྱིད་པོ་ཞིག་རེད་བ། ལྷ་ལ་དཔེ་མི་སྲིད་ཀྱི་ལྷ་སྐབས་སྐབས་ཁ་སང་ལྷ་ལ་ཚེ་རིང་བའི་སྡུག་བསྔལ། ལྷ་ཚེ་རིང་བའི་སྡུག་བསྔལ་ཡིན་ན་ཡང་ལྷ་དེ་ཤི་བའི་དུས་ཚོད་སླེབས་པའི་སྐབས་ལ་ཁོང་ཚོ་མངོན་ཤེས་ཡོད་ཟེར་འདུག་བདུན་ཕྲག་གཅིག་གི་ནང་ནས་ཁོ་རང་ཤི་ཡ་ཡིན་པ་དེ་ཧ་གོ་དགོས་ཟེར་བ། ཧ་གོ་དུས་སྒང་ལ་ད་ཁོ་མངོན་ཤེས་ཀྱི་སླེབས་མ་འོངས་པ་ག་པར་སྐྱེ་གི་ཡོད་མེད་ཚང་མ་མཐོང་གི་ཡོད་ཟེར་བ། དེ་ག་ཚོད་དངངས་སྐྲག་ཡོང་གི་རེད། ང་ཚོ་ག་ས་ནས་མི་ལ་དངངས་སྐྲག་ཞེ་དྲག་མེད། ག་དུས་ཤི་བ་ཧ་གོ་ཡོད་མ་རེད། ལྷ་དེ་ཚོ་ཤི་མ་ཤི་བའི་བདུན་ཕྲག་གཅིག་སྔོན་ལ་ག་དུས་ཤི་བ་ཧ་གོ་གི། ཤི་བ་ཙམ་མ་ཡིན་པའི་གི་ཤི་ནས་ག་པ་ལ་སྐྱེ་བ་ལེན་དགོས་ཧ་གོ་ཡོད་ཟེར་བ། དེ་ཞེད་སྣང་ཞེ་པོ་ཡོང་གི་རེད། ལྷ་ལ་མངོན་མཐོ་ཡོད། བྱས་ཙང་སྤྱིར་བཏང་ཕ་གི་ལྷ་ཡི་ནང་ན་ཚངས་པ་དེ་གའི་ལྷ་ཡུལ་ལ་བསྡད་པའི་སྐབས་ཁོང་ཚོ་ལ་སྐྱིད་པ་ཅི་ཡང་ཡོད་མ་རེད་ལབ་རེད། ཡིན་ན་དེ་བརྟན་པོ་རེད་པས་ཟེར་ན་ཏག་ཏག་མ་རེད་ལབ་རེད། དེ་ཡང་ལས་བཟང་པོ་བསགས་པའི་གི་འབྲས་བུ་རྫོགས་སླེབས་མ་འོངས་པ་ཡང་བསྐྱར་མ་ག་དུད་འགྲོ་དང་ཡི་དྭགས་དེ་འདྲ་ལ་སྐྱེ་སྲིད་པ་རེད་ལབ། འོ་དེ་ཤེས་དགོས་ད། བྱས་ཙང་དེ་ལྷ་ཡི་ནང་ཚངས་པ་དང་བརྒྱ་བྱིན། མིའི་ནང་ནས་ཁོ་མཆོག་ཏུ་གྱུར་པ་འཁོར་ལོས་སྒྱུར་རྒྱལ་པོ་དེ་དག་དེ་དག་ཀྱང་དེ་དག་ཀྱང་ག་གི་ཚངས་པ་དང་བརྒྱ་ལྷ་ཡི་ཚངས་པའི་ལྷ་ཡི་ནང་ནས་མཆོག་ཏུ་གྱུར་པ་ཚངས་པ་ལྷ་ཡི་གཙོ་བོ་ཚངས་པ་དང་བརྒྱ་མིའི་ནང་ནས་མཆོག་ཏུ་གྱུར་འཁོར་ལོ་དེ་དག་ཀྱང་ལྷ་དང་མིའི་དཔལ་འབྱོར་ལ། ཚངས་པ་དང་བརྒྱ་བྱིན་ཡིན་ན་ལྷ་ཡི་དཔལ་འབྱོར་ལ་ལོངས་སྤྱོད་ནས་ཁོ་ལ་སྐྱིད་པ་ཅི་ཡང་ཡོད་མ་རེད། བསྡད་པའི་རིང་ལ། འཁོར་ལོས་སྒྱུར་རྒྱལ་པོ་ཡིན་ན་འཛམ་གླིང་བསྡད་པའི་སྐབས་ལ་འཁོར་ལོས་སྒྱུར་རྒྱལ་པོ་ལས་རྒྱལ་སྲིད་སྣ་བདུན་ལ་བཙུན་མོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། འཁོར་ལོ་རིན་པོ་ཆེ། རྒྱལ་སྲིད་སྣ་བདུན་ཡོད་རེད། འོ་འཁོར་ལོས་སྒྱུར་བའི་རྒྱལ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱིད་པ་ཅི་ཡང་ཡོད་མ་རེད། ཡིན་ན་ཡང་ལབ་ར་དེ། སྒྱུར་བའི་རྒྱལ་པོ་དེ་དག་ཀྱང་། དེ་དག་ཀྱང་ག་གི་ཚངས་པ་དང་བརྒྱ་བྱིན་དེ་དག་ཀྱང་ལྷ་དང་མིའི་དཔལ་འབྱོར་ལོངས་ག་ས་འདི། ལྷ་དང་མིའི་དཔལ་འབྱོར་མཐའ་དག་ལ་ལོངས་སུ་སྤྱད་དེ། ལོངས་སུ་སྤྱད་པའི་རྗེས་ལ་ལོངས་སུ་སྤྱད་དེ། སྤྱད་དེ་ལས་བཟང་པོའི་འབྲས་བུ་རྫོགས་པའི་རྗེས་སུ། ལས་བཟང་པོའི་འབྲས་བུ་རྫོགས་པའི་རྗེས་ལ་སླར་ཡང་ཡང་བསྐྱར་ག་པ་ལ་སྐྱེ་སྲིད་པ་རེད་ཟེར་ན། དམྱལ་བ་ཚ་དམྱལ་ལ་སྐྱེ་སྲིད་པ་རེད་ད་ལབ། དམྱལ་བ་ཚ་དམྱལ་ལ་སྐྱེ་བ་ཙམ་མ་ཡིན་པའི་གི་དམྱལ་བ་ཚ་དམྱལ་ན་རང་གི་གཅེས་པའི་ལུས་པོ་དེ་ཡང་མེ་ལ་རྒྱག་ཡག་གི་ཤིང་ག་ས་མེ་ལ་བླུག་ཡག་གི་ཤིང་ནང་བཞིན་བྱས་ནས་ཨོ་ཕ་དེ་འདྲ་ཡོང་སྲིད་པ་རེད་ལབ་རེད། དེ་ཡོད་སྲིད་པ་མ་གཏོགས་ཡོང་སྲིད་པ་རེད་ཟེར་བ་ད། སླར་ཡང་ལྡོག་སྟེ་ལོངས་སུ་སྤྱད་དེ་དག་ལས་བཟང་པོའི་འབྲས་བུ་རྫོགས་པའི་རྗེས་སླར་ཡང་ལྕགས་སྲེག་ས་གཞི། ལྕགས་སྲེག་ས་གཞི་དེ། ལྕགས་སྲེག་ས་གཞི་དེ་ད་དུང་ཚིག་ལས་སླ་བཟོ་བྱས་ན་དམྱལ་བ་ཚ་དམྱལ། ག་ས་དམྱལ་བ་ཚ་དམྱལ་དུ་སྐྱེས་ནས། དམྱལ་བ་ཚ་དམྱལ་དུ་སྐྱེས་ནས་རང་གི་ལུས་རང་གི་གཅེས་པའི་ལུས། ལྷ་ཡུལ་ལ་བསྡད་པའི་རང་གི་དཔེ་མི་སྲིད་གཅེས་པའི་ལུས་དེ་གཅེས་པོ་ཞེ་པོ་བརྩི་མཁན། མི་ཡུལ་ལ་བསྡད་པའི་འཁོར་ལོས་སྒྱུར་རང་གི་ལུས་དཔེ་གཅེས་པོ་བརྩི་མཁན། རང་གི་ལུས་མེ་ཡི་བུད་ཤིང་དང་མེ་ལ་བླུག་ཡག་གི་བུད་ཤིང་། བུད་ཤིང་ལྟར་འགྱུར་སྲིད་པའི་འོ་འདི་ཆགས་སྲིད་པ་རེད་ཟེར། འགྱུར་སྲིད་པས་འཁོར་བ་ལ་སོགས་འཁོར་བ་བསྡད་ཕྱིན་ཆད་ལ་ཡིད་བརྟན་ཏེ་ཡིད་ཆེས་མེད་དོ། ད་ཏག་ཏག་འདུག་ཨ། དཔེར་ན་ཆ་བཞག་པ་ཡིན་ན། ཤོ་ལོ་ཀ་དེ་གི་བསྟན་བྱ་གཙོ་བོ་ག་རེ་ཟེར་ལབ་པ་ཡིན་ན། འཁོར་བ་ལ་ཡིད་བརྟན་མེད་པ་ཟེར། ཡིད་བརྟན་མེད་པ་ག་རེ་ཟེར་ལབ་ན། ལྷ་ཡི་ནང་ནས་མཆོག་ཏུ་གྱུར་པ་ཚངས་པ་དང་བརྒྱ་བྱིན། མིའི་ནང་ནས་མཆོག་ཏུ་འཁོར་ལོས་སྒྱུར་བ་དེ་ཚོ་ཡང་ལས་བཟང་པོ་འབྲས་བུ་རྫོགས་འགྲོ་བའི་སྐབས་ལ་ཡང་བསྐྱར་དམྱལ་བ་ཚ་དམྱལ་ལ་སྐྱེ་སྲིད་པ་རེད། དམྱལ་བ་ཚ་དམྱལ་ལ་སྐྱེ་བ་ཙམ་མ་ཡིན་པར་རང་གི་གཅེས་པའི་ལུས་དེ་ཡང་མེ་ལ་རྒྱག་ཡག་གི་མེ་ལ་བླུག་ཡག་གི་བུད་ཤིང་ནང་བཞིན་བྱས་ནས་འོ་དེ་འདྲ་ཡོང་སྲིད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་འཁོར་བ་ལ་སྐྱེ་ཕྱིན་ཆད་ལ་ཡིད་བརྟན་ཡོད་མ་རེད་ཟེར་ལབ། ད་མདོར་བསྡུ་བ་ཡིན་ན་སངས་རྒྱས་གོ་འཕང་མ་ཐོབ་བར་དུ་འགྲོ་ལམ་འཁོར་བ་ཟེར་ད་ག་རེ་ཟེར། འཁོར་བ་ཟེར་ནི་འཁོར་བ་ལ་དྲུག་ཡོད་རེད་བ། འགྲོ་བ་རིགས་དྲུག་ཡོད་རེད་བ། འགྲོ་བ་རིགས་དྲུག་ཟེར་འགྲོ། ལྷ་མི་ལྷ་མ་ཡིན་བདེ་འགྲོ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་བཤད་ཡོད་ད། བདེ་འགྲོ་གསུམ་དང་ངན་འགྲོ་གསུམ། ལྷ་མི་ལྷ་མ་ཡིན་བདེ་འགྲོ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། འགྲོ་བ་རིགས་དྲུག་ཟེར་འགྲོ་བ་རིགས་དྲུག་འཁོར་བསྡད་ཀྱི་ཡོད་རེད་བ། འོ་བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་འཁོར་བ་ལ་ཡིད་བརྟན་ཡོད་མ་རེད་ལབ་རེད། འོ་འདི་བར་དུ་དེ་རིང་གི་བསླབ་མཚམས་འདི་བཞག་ནས། བྱས་ཙང་ངས་ནམ་རྒྱུན་བཤད་པ་ནང་བཞིན་ག་དུས་ཡིན་པ་ཡིན་ན་ཡང་ཕ་གི་ནང་ལ་ངས་ག་ས་འདི། ཉན་གི་ཉན་གི་བྲིས་ཐུབ་ན་བྲིས་རོགས་གནང་། ཕལ་ཆེར་ད་ང་ཚོ་གཅིག་བྱས་ན་ད་ལོ་ལོ་གང་ཚ་ལྷག་ཡག་གི་ག་ས་ལྷག་ཡག་ག་ས་ལོ་གང་གང་ལྷག་མི་ཡོང་བསམ་པའི་ང་རེ་བ་ཞུ་གི་ཡོད་རེད། སླར་ཡང་མ་འོངས་པ་ཐུག་ཡག་གི་ང་ཚོ་རེ་བ་ཞུ་གི་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་སླད་མ་འོངས་པ་ངས་བྲིས་དེབ་བསྟན་ཡག་དགོས་རེད། ཁ་སང་དྲ་ཐོག་ལ་བྲིས་དེབ་བསྟན་ཟེར་བའི་སྒང་ལ་བྲིས་དེབ་བསྟན་མཁན་ཞེ་དྲག་མི་འདུག་སླད་མ་ངོ་ཐུག་སྒང་བྲིས་དེབ་བསྟན་ཡོད་ཀྱི་རེད། བྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ།